རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི་བོད་ནི་བོད་ལ་རྒྱ་མིའི་བཙན་འཛུལ་དང་དབང་སྒྱུར་ལ་བོད་མི་མང་གིས་ཞི་བའི་ངོ་རྒོལ་རབ་དང་རིམ་པ་གནང་པ་ཞིག་དང་། ཡིན་ནའི་བོད་ཀྱི་བདག་པོ་བོད་མིའི་སྐད་འབོད་དང་ངོ་རྒོལ་རྣམས་རྒྱ་ནག་གཞུང་གིས་གཞི་རྒྱ་ཆེན་པོས་དྲག་གནོན་བྱས་པས། དུས་རབས་21པ་འདི་སྐབས་ཀྱང་བོད་ནི་འཛམ་བུ་གླིང་ཆེན་པོ་འདིའི་ནང་དུ་མི་མང་ལ་རང་དབང་དང་ཐོབ་ཐང་ཉུང་ཤོས་ཀྱི་ས་ཆ་ཞིག་ལ་རང་དབང་དང་ཐོབ་ཐང་ཉམས་ཞིབ་གནང་མཁན་Freedom House་ལས་ཁུངས་ཀྱི་སྙན་ཐོའི་ནང་ལ་མུ་མཐུད་སྟོན་བཞིན་པ་དང་། ཡིན་ནའི་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་30འི་དུས་དྲན་གྱི་ཟླ་བ་གསུམ་པ་འདིའི་ཕྱི་ཚེས་5་ནས་11་གི་བར་རྒྱ་མིའི་མི་མང་འཐུས་མིའི་ལོ་རེའི་ཚོགས་ཆེན་པེ་ཅིང་དུ་ཚོགས་ཡོད་སར། བོད་མི་མང་གི་འཐུས་མི་ཞིག་གི་ངོ་བོར་ཀོང་པོ་ཁུལ་གྱི་མེ་ཏོག་གྲོང་གསེབ་ཀྱི་ནོར་བུ་གཡང་འཛོམས་ཀྱིས། རྒྱ་ནག་དང་བོད་ཀྱི་ས་གཞི་གང་སར་མཐུད་པའི་མེ་འཁོར་ལྕགས་ལམ་དང་ལམ་ཆེན་རིགས་རྒྱ་མིས་ལེགས་པར་བརྒྱབ། བོད་པ་གྲོང་གསེབ་པ་ཚོ་ལ་ཡོང་སྒོ་མང་ལ་བཏང་ནས་མོ་རང་ལ་ས་གཞི་གཡོ་བའི་འགྱུར་ལྡོག་བྱུང་སོང་སོགས་རྒྱལ་སྤྱིའི་གསར་འགོད་པའི་མདུན་ལ་གཟའ་ལྷག་པའི་ཉིན་བརྗོད་བཞག་འོན་ཀྱང་། ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་ཚེ་ལོ་རང་བཙན་དགོས། བོད་མི་མང་གིས་རང་གི་བདེ་སྐྱིད་དང་སྲོག་དང་མི་ཚེ་བློས་བཏང་ནས་མངོན་འདོད་འདི་ལྟར་བཏོན་པ་ཚོའི་སྐོར་ལ་ཁ་གྲག་མཁན་མི་འདུག་ལ། ཕྱི་ལོ་2009་ནས་བོད་མི་སེར་སྐྱ་རྒན་གཞོན་ཕོ་མོ་160་ཙམ་གྱིས་སོ་སོའི་སྐུ་སྲོག་མེ་ལ་བསྲེགས་ནས་བོད་མི་མང་གི་མངོན་འདོད་དང་སྡུག་བསྔལ་རྔམ་སྟོན་གནང་པ་ཚོའི་སྐོར་ལ་ཡང་མི་མང་གི་འགོ་ཁྲིད་ཚོས་ཁ་གྲག་མཁན་མི་འདུག་འོན་ཏེ་དེང་སང་བོད་དུ་རྒྱ་མིའི་དམར་ཤོག་ཚོགས་པའི་དྲུང་གཞོན་དང་བོད་རང་སྐྱོང་ལྗོངས་ཟེར་བའི་འགོ་གཙོ་བོད་རིགས་ཡང་ཅི་ཧའེ་སྔ་ལོའི་རིང་ལ་བོད་ནས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་ཚབས་ཆེན་པོ་རིགས་མེད་པར་འཛིན་སྐྱོང་བྱས་ཡོད་པ་མ་ཟད། དེ་ལྟར་མུ་མཐུད་བྱ་རྒྱུ་དང་། བོད་ས་ཁྱོན་དུ་བོད་པ་རང་གི་སྐད་ཡིག་བོད་སྐད་དང་བོད་ཡིག་སྤྱི་སྐད་ལ་བསྒྱུར་རྒྱུའི་ཚབ་ལ་རྒྱ་མིའི་པུ་ཏུང་ཧྭ་བོད་སའི་ཁྱོན་ལ་སྤེལ་ཡོད་པ་མ་ཚད། བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་རྒྱ་མིའི་བཟོ་ལྟ་ལ་བསྒྱུར་རྒྱུ་ཤུགས་ཆེ་རུ་གཏང་རྒྱུ་སོགས་བརྗོད་བཞག་བོད་ལ་རྒྱ་མིའི་བཙན་འཛུལ་དང་དབང་སྒྱུར་ཁྲིམས་མཐུན་ཡིན་ཁུལ་གྱི་རྣམ་པ་བཟོ་རྒྱུར་རྒྱ་མིའི་དམར་ཤོག་ཚོགས་པ་དང་གྲོས་ཚོགས་འཐུས་མི་དང་རྒྱུན་ལས་སོགས་པའི་ལས་ཁུངས་ཁག་གི་ནང་བོད་པ་བཅུག་ཡོད་ནས། བོད་མི་མང་གི་གྲངས་འབོར་ལ་འཚམས་པ་བོད་པ་དཔོན་རིགས་ཀྱི་གྲངས་འབོར་ཚང་མེད་པ་དང་། བོད་ཀྱི་ས་ཁུལ་གང་སར་དཔོན་རིགས་མཐོ་ཤོས་དེ་བོད་རིགས་གཙང་མ་ཞིག་ད་དུང་ཡང་བསྐོ་བཞག་མེད་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྙན་ཐོ་བཏོན་བཞག